ང་སི་ཀི་རིན་ཤེར་བྱེད་དེ། Did I share my screen? Yeah. Yes. ཡ་ཡ། ད་འདི་ཡིན་ད། Okay. ཀ་ར་བཏགས་ཀྲ། ཏ་ར་བཏགས་ཏྲ། པ་ར་བཏགས་པྲ་གསུམ་དེ་དེ་གཅིག་པ་ར། ཧ་གོ་སོང་། ལ། I can't see. Me too. I only see me. That's it. I can only see the calendar. Frozen. Me too. Oh, now it's not frozen. I only see you moving. མཐོང་གི་འདུག་ད་མཐོང་གི་འདུག་Yeah. ཨོ་ཡ། ཀ་ར་བཏགས་ཀྲ། ཀ་ར་བཏགས་ཀྲ། ཁ་ར་བཏགས་ཁྲ། ཁ་ར་བཏགས་ཁྲ། ག་ར་བཏགས་གྲ། ག་ར་བཏགས་གྲ། ཏ་ར་བཏགས་ཏྲ། ཏ་ར་བཏགས་ཏྲ། ཀ་ར་བཏགས་ཀྲ། ཀ་ར་བཏགས་ཀྲ། ཁ་ར་བཏགས་ཁྲ། ཁ་ར་བཏགས་ཁྲ། ད་ར་བཏགས་དྲ། ད་ར་བཏགས་དྲ། ལ། ལ། ལ་ད། Are we gonna have to do homework? Do we do this for homework? Do we do this for homework? Yes, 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 yes. Okay, then. ཀ་ར་བཏགས་ཀྲ། ཀ་ར་བཏགས་ཀྲ། ཁ་ར་བཏགས་ཁྲ། ཁ་ར་བཏགས་ཁྲ། ག་ར་བཏགས་གྲ། ག་ར་བཏགས་གྲ། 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 བློ་བཟང་། ཨོ། དེ་ལ་ཁྱོད་རང་སྐད་ཁྱོན་ནས་གོ་གི་མི་འདུག་ད་ཁྱོད་ཀློག་གི་ཡོད་ཨ། ཡ། Sorry, sorry. སྐད་ཆེན་པོ་རྒྱག་ཧ་གོ་སོང་། ཀ་ར་བཏགས་ཀྲ། ཀ་ར་བཏགས་ཀྲ། ཁ་ར་བཏགས་ཁྲ། ཁ་ར་བཏགས་ཁྲ། ག་ར་བཏགས་གྲ། ག་ར་བཏགས་གྲ། ཀ་ར་བཏགས་ཀྲ། ཀ་ར་བཏགས་ཀྲ། ཁ་ར་བཏགས་ཁྲ། ཁ་ར་བཏགས་ཁྲ། ག་ར་བཏགས་གྲ། ག་ར་བཏགས་གྲ། ཀ་ར་བཏགས་ཀྲ། ཀ་ར་བཏགས་ཀྲ། ཁ་ར་བཏགས་ཁྲ། ཁ་ར་བཏགས་ཁྲ། ཀ་ར་བཏགས་ཀྲ། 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 ཁ་ར་བཏགས་ཁྲ། ཁ་ར་བཏགས་ཁྲ། ག་ར་བཏགས་གྲ། ག་ར་བཏགས་གྲ། ཏ་ར་བཏགས་ཏྲ། ཏ་ར་བཏགས་ཏྲ། ཀ་ར་བཏགས་ཀྲ། ཀ་ར་བཏགས་ཀྲ། ཁ་ར་བཏགས་ཁྲ། ཁ་ར་བཏགས་ཁྲ། ག་ར་བཏགས་གྲ། ག་ར་བཏགས་གྲ། ཀ་ར་བཏགས་ཀྲ། ཀ་ར་བཏགས་ཀྲ། ཁ་ར་བཏགས་ཁྲ། ཁ་ར་བཏགས་ཁྲ། ག་ར་བཏགས་གྲ། ག་ར་བཏགས་གྲ། ཀ་ར་བཏགས་ཀྲ། ཀ་ར་བཏགས་ཀྲ། ཁ་ར་བཏགས་ཁྲ། ཁ་ར་བཏགས་ཁྲ། ག་ར་བཏགས་གྲ། ག་ར་བཏགས་གྲ། བློ་བཟང་འདི་ཀློག་དང་། བློ་བཟང་། ཀ་ར་བཏགས་ཀྲ། བློ་བཟང་། འདི་ཀློག་དང་། འདི་ཀློག་དང་། This? Yeah. This first three letters. Three letters first? Yeah, འདི་ཀློག་དང་། Okay. I'm set. ཀ་ར་བཏགས་ཀྲ། ཁ་ར་བཏགས་ཁྲ། ག་ར་བཏགས་གྲ། ག་ར་བཏགས། དེ་ཁོ་ཝན་ཅིག་འདི་ཀློག་དང་། ཀ་ར་བཏགས་ཀྲ། ཀ་ར་བཏགས་ཀྲ། ཁ་ར་བཏགས་ཁྲ། ག་ར་བཏགས་གྲ། དེ་བསོད་ནམས་ཆོས་སྒྲོན་འདི་ཀློག་དང་། ཀ་ར་བཏགས་ཀྲ། ཁ་ར་བཏགས་ཁྲ། ག་ར་བཏགས་གྲ། བསྟན་འཛིན་ཟླ་སྒྲོན་འདི་ཀློག་དང་། ཀ་ར་བཏགས་ཁྲ། ཁ་ར་བཏགས་ཁྲ། ཊ་ར་བཏགས་ཁྲ། ཨོ་བློ་བཟང་མགོ་ནས་ཀློག་དང་བློ་བཟང་ལགས། ཁ་ར་བཏགས་ཁྲ། ཁ་ར་བཏགས་ཁྲ། ཨོ་དེ་ར་ཨོ་དཔེ་ཡག་པོ་ད། ཏ་ར་བཏགས། ཏ་ར་བཏགས་ཏྲ། ཐ་ར་བཏགས་ཐྲ། ཐ་ར་བཏགས་ཐྲ། ཐ་ར་ཐྲ། ཐ་ར་བཏགས་ཐྲ། ཐ་ར་བཏགས་ཐྲ། ད་ར་བཏགས་དྲ། ད་ར་བཏགས་དྲ། ད་ར་བཏགས་དྲ་ད་ད། ད་ར་བཏགས་དྲ། ཏ་ར་བཏགས་ཏྲ། ཏ་ར་བཏགས་ཏྲ། ཐ་ར་བཏགས་ཐྲ། ཐ་ར་བཏགས་ཐྲ། ཐ་ར་བཏགས་ཐ་མ་རེད། ཐ་ར་བཏགས་ཐ་ར་བཏགས་ཐྲ། ཐ་ར་བཏགས་ཐྲ། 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 ད་ར་བཏགས་དྲ། ད་ར་བཏགས་དྲ། ཏ་ར་བཏགས་ཏྲ། ཏ་ར་བཏགས་ཏྲ། ཏ་ར་བཏགས་ཏ་མ་ར་ཏ་ར་བཏགས་ཏྲ། ཏ་ར་བཏགས་ཏྲ། ཐ་ར་བཏགས་ཐྲ། ཐ་ར་བཏགས་ཐྲ། ད་ར་བཏགས་དྲ། ད་ར་བཏགས་དྲ། ཏ་ར་བཏགས་ཏྲ། ཏ་ར་བཏགས་ཏྲ། ཐ་ར་བཏགས་ཐྲ། ཐ་ར་བཏགས་ཐྲ། ད་ར་བཏགས་དྲ། ད་ར་བཏགས་དྲ། ཀ་ར་བཏགས་ཀྲ། ཀ་ར་བཏགས་ཀྲ། ཁ་ར་བཏགས་ཁྲ། ཁ་ར་བཏགས་ཁྲ། ག་ར་བཏགས་གྲ། ག་ར་བཏགས་གྲ། ཏ་ར་བཏགས་ཏྲ། ཏ་ར་བཏགས་ཏྲ། ཐ་ར་ཏ་ར་བཏགས་ཏ་མ་རེད། ཏ་ར་བཏགས་ཏྲ། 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 ཐ་ར་བཏགས་ཐྲ། ཐ་ར་བཏགས་ཐྲ། ད་ར་བཏགས་དྲ། ད་ར་བཏགས་དྲ། ཏ་ར་བཏགས་ཏྲ། ཏ་ར་བཏགས་ཏྲ། ཐ་ར་བཏགས་ཐྲ། ཐ་ར་བཏགས་ཐྲ། ད་ར་བཏགས་དྲ། ད་ར་བཏགས་དྲ། ཏ་ར་བཏགས་ཏྲ། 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 ཏ་ར་བཏགས་ཏྲ་མ་རེད། ཏ་ར་བཏགས་ཏྲ། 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 ཐ་ར་བཏགས་ཐྲ། ཐ་ར་བཏགས་ཐྲ། ཐ་ར་བཏགས་ཐ་མ་རེད་ལ་སོགས་ཀྱི་ལ། ཐ་ར་བཏགས་ཐྲ། ཐ་ར་བཏགས་ཐྲ། ད་ར་བཏགས་དྲ། ད་ར་བཏགས་དྲ། ཏ་ར་བཏགས་ཏྲ། ཏ་ར་བཏགས་ཏྲ། ཐ་ར་བཏགས་ཐྲ། ཐ་ར་བཏགས་ཐྲ། ད་ར་བཏགས་དྲ། ད་ར་བཏགས་དྲ། ད་ར་བཏགས་ད་མ་རེད། ད་ར་བཏགས་དྲ། ད་ར་བཏགས་དྲ། ཨོ་ཡ། ཁོ་ཝང་ཅིན་འདི་ཀློག་དང་ཁོ་ཝང་ཅིན། ཏ་ར་ཏ། ཏ་ར་བཏགས་ཏ། ཐ་ར་ཐ། ཏ་ར་ཏ་ཐྲ། ཨོ་ཡ་ད་བློ་བཟང་ཀློག་བློ་བཟང་ཀློག་དང་འདི་བློ་བཟང་ཀློག་ཨོ་ཀེ། ད་ར་བཏགས་དྲ། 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 ར་བཏགས་ལ། ལ་སོང་དེ་གི་ཞེ་དྲག་གོ་ཡ་མི་འདུག་བློ་བཟང་། བློ་བཟང་, can you read again, please? ཏ་ར་བཏགས་ཏྲ། ཏ་ར་བཏགས་ཏྲ། ཨོ་ཡ། ཨོ་ཡ་དཔེ། བསོད་ནམས་ཆོས་སྒྲོན། འདི་ཀློག་དང་འདི་ཀློག་དང་། ཏ་ར་བཏགས་ཏྲ། ཏ་ར་བཏགས་ཏྲ། ཨ་ནི། ཏ་ར་བཏགས་ཏྲ་ཨ་ནི། ཏ་ར་བཏགས་ཏྲ། ཐ་ར་བཏགས་ཐྲ། ཐ་ར་བཏགས་ཐྲ། ཐ་ར་བཏགས་ཐ་མ་རེད་ཅེ། ཐ་ར་བཏགས་ཐྲ་ཐྲ། ཐྲ། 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 ཐ་ར་བཏགས་ཐྲ། དེ་དེ། ཀ་ར་བཏགས་ཀྲ། ཀ་ར་བཏགས་ཀྲ། ཐ་ར་བཏགས་ཐྲ། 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 ཨོ། དེ་དེ་ཡག་པོ་ཉན་ཤོག་དེ་ཡག་པོ། ཀ་ར་བཏགས་ཀྲ། ཀ་ར་བཏགས་ཀྲ། ཀ་ར་བཏགས་ཀྲ་ཆོག་སོང་། ཨ་ནི་ཏ་ར་བཏགས་ཏྲ། ཏ་ར་བཏགས་ཏྲ། ཏྲ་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 རེད། Last sound དེ་འདི་སླེབས་འོ་ད། ཏྲ། ཧ་གོ་སོང་། འདི་ལ་ག་ལ་འདི་ལ། དེ་ག་རེད། སྐྲ་ར་སྐྲ། Hair. དེ་ལ་ག་རེད། ག་ལ་རེད། དེ་ལ་སྐྲ་ལ་སྐྲ་སྐྲ། ཧ་གོ་སོང་། ཀྲ། ལཱསཊ་སའུནཌ་འདི་ངན་པ་འདི་ཀྲ་སླེབས་པ་ད། ཏ་ར་ཏ། ཏ་ར་ཏ་ཏ་མ་རེད་ད། ཏ་ར་ཏ་ཏྲ། ཏ་ར་ཏ་ཏྲ། ཨོ་དེ་དེ་ཟླ་སྒྲོན་ལགས་སོང་དེ། ཟླ་སྒྲོན་མགོ་ནས་ཀློག་ད། I can't. ཏ་ར་ཏ་ཏྲ། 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 ཨོ་ཡ་ད་ཡག་པོ་ཉན་ཤོག་ཨ་ལོ། ཏ་ར་ཏ་ཏྲ། ཏ་ར་ཏ་ཏྲ། ཐ་ར་ཏ་ཐྲ། ཐ་ར་ཏ་ཐྲ། ད་ར་ཏ་དྲ། ད་ར་ཏ་དྲ། If you don't know, if you can learn all these things in the period དེ་ལ་ཧ་གོ་སོང་། སྦྱང་མ་ཐུབ་ན། I never stop our class. ཧ་གོ་སོང་། Okay, we will. We will. Yeah, yeah. If you can learn these times, I don't want to stop our class. ཧ་གོ་སོང་ཨ། ང་དེང་ Not really. ང་དེང་གི་ད་མཚན་ཕུད་ནས་དེང་གི་ད་ལོ། ཁྱོད་ཚོ་ཉོན། ཧ་གོ་སོང་། ཨ་ནི་ཁྱོད་ཚོ། ཏ་ར་ཏ་ཏྲ། ཏ་ར་ཏ་ཏྲ། ཐ་ར་ཏ་ཐྲ། ཐ་ར་ཏ་ཐྲ། ད་ར་ཏ་དྲ། ད་ར་ཏ་དྲ། ཏ་ར་ཏ་ཏྲ། ཏ་ར་ཏ་ཏྲ། ད་ལས་ཐ་ར་ཏ་ཐྲ། ཐ་ར་ཏ་ཐྲ། ཐ་ར་ཏ་ཐ་དུ་མ་རེད། ཐ་ར་ཏ་ཐྲ། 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 ཨོ། ཐ་མ་རེད། ཐ་ར་ཏ་ཐྲ། ཐ་ར་ཏ་ཐྲ། ཨོ་དེ་ར། ཐ་ར་ཏ་ཐྲ། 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 ད་ར་ཏ་དྲ། ད་ར་ཏ་དྲ། ཨོ་ད་ར་ཏ་དྲ། ད་ར་ཏ་དྲ། ཨོ་ད་ཟླ་སྒྲོན་ཀློག་དང་འདི་ཟླ་སྒྲོན། ཏ་ར་ཏ་ཏྲ། ཐ་ར་ཏ་ཐྲ། ཐ་ར་ཏ་ཐྲ་ཨ་ནི། ད་ར་ཏ། ད་ར་ཏ་དྲ། བ་བ་མ་ར་འདི་ད་མ་རེད་ད། ད། ད། ད་ར་ཏ་དྲ། ད་ར་ཏ་དྲ། ཨོ་ད་ར་ཏ་དྲ། ད་ར་ཏ་དྲ། དེ་ངའི་ཀློག་རྒྱུ་དེ་ཉན་ཤོག་ཨོ། ཀ་ར་ཏ་ཀྲ། ཁ་ར་ཏ་ཁྲ། ག་ར་ཏ་གྲ། ཏ་ར་ཏ་ཏྲ། ཐ་ར་ཏ་ཐྲ། ད་ར་ཏ་དྲ། དྲ། ད་ར་ཏ་དྲ། ཐ་ར་ཏ་ཐྲ། ཐ་ར་ཏ་ཐྲ། ཐ་ར་ཏ། ཐ་ར་ཏ་ཐྲ། ཏ་ར་ཏ་ཏྲ། ཏ་ར་ཏ་ཏྲ། ཐ་ར་ཏ་ཐྲ། ཐ་ར་ཏ་ཐྲ། ད་ར་ཏ་དྲ། ད་ར་ཏ་དྲ། ཀ་ར་ཏ་ཀྲ། ཀ་ར་ཏ་ཀྲ། ཁ་ར་ཏ་ཁྲ། ཁ་ར་ཏ་ཁྲ། ག་ར་ཏ་གྲ། ག་ར་ཏ་གྲ། ཏ་ར་ཏ་ཏྲ། ཏ་ར་ཏ་ཏྲ། ཐ་ར་ཏ་ཐྲ། ཐ་ར་ཏ་ཐྲ། ད་ར་ཏ་དྲ། ད་ར་ཏ་དྲ། ཨོ། ཏ་ར་ཏ་ཏྲ། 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 ཐ་ར་ཏ་ཐྲ། ཐ་ར་ཏ་ཐྲ། ད་ར་ཏ་དྲ། ད་ར་ཏ་དྲ། ཏ་ར་ཏ་ཏྲ། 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 ཐ་ར་ཏ་ཐྲ། ཐ་ར་ཏ་ཐྲ། ད་ར་ཏ་དྲ། ད་ར་ཏ་དྲ། ཨོ་ད་འདི་ཀློག་ཟླ་སྒྲོན་འདི་ཀློག་ཏ་ར་ཏ་ཏྲ། ཏ་ར་ཏ་ཏྲ། ཐ་ར་ཏ་ཏྲ། ཐ་ར་ཏ་ཐྲ། ཐྲ། Okay, now ད་ར་ཏ་དྲ། ཨོ་ད་ར་ཏ་དྲ། ཨོ་དེ་རེད་དེ་རེད། བསོད་ནམས་ཆོས་སྒྲོན་ཀློག་དང་ཆོས་སྒྲོན་ལགས། ཁྱོད་རང་ཀློག་དང་དེ། ཏ་ར་ཏ། ཏ་ར་ཏ་ཏྲ། ཏ་ར་ཏ་ ཏ་ར་ཏ། ཏ་ར་ཏ་ཏྲ། ཨོ། ཨ་ནི། ཐ། ཐ་ར་བཏགས་ཐྲ། ཐ་ར་བཏགས་ཐྲ། ད་ར་བཏགས། ད་ར་བཏགས་དྲ། ཤོག་ལ། ད་སོ་ནོ། ཨོ་ཀེ། གལ་མ་རེད་དེ། གལ་མ་རེད་དེ། Take your time. གལ་མ་རེད་དེ། ཁོང་གིས་ཁྱོད་རང་ཡིན་ད་ད། ཏ་ར་བཏགས་ཏྲ། ཐ་ར་བཏགས་ཐྲ། ཨོ་ཡ། ད་ར་བཏགས་དྲ། ད་དཔའ་བོ་རེད། ད་དཔའ་བོ་རེད་ཁྱོད་ཚོ། ད་སྐུ་ངོ་བློ་བཟང་བློ་བཟང་ལགས། Okay, here we go. My turn. ད་ར་བཏགས་ད་ར་བཏགས་དྲ། ད་ར་བཏགས་དྲ། ཨ་མ་ཁེ་བློ་བཟང་དེ་རིང་བློ་བཟང་དེ་དེ། Wow. Great. བློ་བཟང། You are great. ད་འགོ་ནས་ཡག་པོ་ཉན་ཤོག་ཨ། ཧ་གོ་སོང་། ཏ་ར་བཏགས་ཏྲ་མ་རེད། གལ་སྲིད་ར་བཏགས་དེ་མེད་ན་ར་བཏགས་དེ་འདི་མེད་ན། ཏ་ར་བཏགས་ཏྲ། ཨོ་ཏ་ར་བཏགས་ཏྲ། འདི་ཏ་རེད། ཧ་གོ་སོང་། འདི་ཏ། འདི། རྒན་ལགས་གཅིག་ལབ་ད། དེ་ཏ་དང་ར་གཉིས་མཉམ་དུ་ཀློག་ན་ཏ་ར་བཏགས་ཏྲ་ར། ཧ་གོ་སོང་། ཏ་ར་བཏགས་ཏྲ། གལ་སྲིད་ཏ་འདི་མེད་ན། འདི་ར་བཏགས་མེད་ན། འདི་མེད་ན་ཨ་ནི་ཏ་རེད། འདི་མཉམ་དུ་ཀློག་ན། ཨོ་དེ་ཟླ་སྒྲོན། ཨོ་ཟླ་སྒྲོན་ཀློག་དང་། ཏ་ར་བཏགས་ཏྲ། ཏ་ར་བཏགས་ཏྲ། ཨ་ནི་ཟླ་སྒྲོན་འདི་ག་རེད་ཟླ་སྒྲོན། ཐ། ཐ་ར། ཟླ་སྒྲོན་འདི་ཐ་རེད་མི་འདུག་ཐ། ཐ་ར་བཏགས་ཐྲ། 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 ད་ར་བཏགས་དྲ། ཨོ་ཡ། ད་ཡག་པོ་ཉན་ཡ། རྒན་ལགས་ལབ། ཏ་ར་བཏགས་ཏྲ། ཏ་ར་བཏགས་ཏྲ། ཐ་ར་བཏགས་ཐྲ། ཐ་ར་བཏགས་ཐྲ། ད་ར་བཏགས་དྲ། ད་ར་བཏགས་དྲ། ཏ་ར་བཏགས་ཏྲ། ཏ་ར་བཏགས་ཏྲ། ཐ་ར་བཏགས་ཐྲ། ཐ་ར་བཏགས་ཐྲ། ད་ར་བཏགས་དྲ། ད་ར་བཏགས་དྲ། རེད། ད་ར་བཏགས་དྲ་མ་རེད་ཡ། ད་ར་བཏགས་དྲ། Can you read this? ཀ་ལ་བཏགས་ཀླ། ཀ་ལ་བཏགས་ཀླ། ཁ་ལ་བཏགས་ཁླ། བ་ལ་བཏགས་བླ། ར་ལ་བཏགས་རླ། ཨ་ནི། ས། ཟ་ལ། ཟ་ལ་བཏགས། ཟླ། ཟ་ལ་བཏགས་ཟླ། ཨ་ནི་ཁྱོད་ཚོ་ཤེས་སོང་། འདི་ཅི་རེད་ཟེར། གད་མོ་གད་མོ། སེམས་ཁྲལ་མ་བྱེད། སེམས་ཁྲལ་མ་བྱེད་ལོ། ཀ་ར་བཏགས་ཀྲ། ཁ་ར་བཏགས་ཁྲ། ཁ་ར་ཁྲ། ཏ་ར་བཏགས་ཏྲ། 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 Read after me, okay? ཏ་ར་བཏགས་ཏྲ། ཏ་ར་བཏགས་ཏྲ། ཐ་ར་བཏགས་ཐྲ། ཐ་ར་བཏགས་ཐྲ། ད་ར་བཏགས་དྲ། གོ་བ་གྱིས། ད་ར་བཏགས་དྲ། ད་ར་དྲ། ཏ་ར་བཏགས་ཏྲ། ཏ་ར་ཏྲ། ཐ་ར་བཏགས་ཐྲ། ཐ་ར་ཐྲ། ད་ར་བཏགས་དྲ། ད་ར་བཏགས་དྲ། ཏ་ར་བཏགས་ཏྲ། ཏ་ར་བཏགས་ཏྲ། ཨོ་དེ་རེད། ཐ་ར་བཏགས་ཐྲ། ཐ་ར་ཐྲ། ད་ར་བཏགས་དྲ། ད་ར་དྲ། ཏ་ར་བཏགས་ཏྲ། ཏ་ར་བཏགས་ཏྲ། ཐ་ར་བཏགས་ཐྲ། ཐ་ར་བཏགས་ཐྲ། ད་ར་བཏགས་ཐ་མ་རེད་ཅེ། ཐ་ར་བཏགས་ཐྲ། ཐ་ར་ཐྲ། ད་ར་བཏགས་དྲ། ཐ་ར་བཏགས་ཐྲ། ཨོ། ཏ་ར་བཏགས་ཏྲ། ཏ་ར་བཏགས་ཏྲ། ཐ་ར་བཏགས་ཐྲ། ཐ་ར་བཏགས་ཐྲ། ད་ར་བཏགས་དྲ། ད་ར་བཏགས་དྲ། ཨོ། ཁོང་གཅིག་དེ་ཀློག་དང་། ཁོང་གཅིག་ཨ་ནི་ཀློག་དང་། ཏ་ར་བཏགས་ཏྲ། ཨོ། ཏ་ར་བཏགས་ཏྲ། ཨོ་ནི། ཐ་ར་བཏགས་ཐྲ། ཨོ། ད་ར་བཏགས་དྲ། ཨོ། ད་ཟླ་སྒྲོན་ཀློག་དང་། ཟླ་སྒྲོན། ཏ་ར་བཏགས་ཏྲ། ཨོ། ཐ་ར་བཏགས་ཐྲ། ཨོ་ནི། ཐྲ། ཨོ། ད་ར་བཏགས་དྲ། ཨོ། ད་དཔེ་ཡག་པོ་ཀློག་སོང་། ད་བསོད་ནམས་ཆོས་སྒྲོན་ཀློག་དང་། ཏ་ར་བཏགས་ཏྲ། ཨོ། ཐ་ར་བཏགས་ཐྲ། ཨོ། ད་ར་བཏགས་དྲ། བསོད་ནམས་ཆོས་སྒྲོན་ཤེས་ཀྱི་འདུག་ཨ་འདི། བསོད་ནམས་ཆོས་སྒྲོན་ཡག་པོ་བྱས་ནས་ཀློག་དང་། ཡག་པོ་བྱས་ནས་དེ། Yeah, I know it's me now. I know it's my turn. ཡ། ཡ་ཡ། བློ་བཟང་ཀློག་དང་། བློ་བཟང་ཀློག་དང་། དེ་རིང་བློ་བཟང་ངར་པོ་རེད། ཏ་ར་བཏགས་ཏྲ། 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 ཐ་ར་བཏགས་ཐྲ། ད་ར་བཏགས་དྲ། ཨོ་ཁེ། རྒན་ལགས་མགོ་ནས་སླེབས་དགོས་ད། Repeating the whole thing. ཏ་ར་བཏགས་ཏྲ། ཁ་ར་བཏགས་ཁྲ། ག་ར་བཏགས་གྲ། ཙ་ར་བཏགས་ཙྲ། ཐ་ར་བཏགས་ཐྲ། ད་ར་བཏགས་དྲ། ད་ར་བཏགས་ད་དུང་མ་རེད། ད་ར་བཏགས་དྲ། ཐ་ར་བཏགས་ཐྲ། ཐ་ར་བཏགས་ཐྲ། ཏ་ར་བཏགས་ཏྲ། ཐ་ར་བཏགས་ཐྲ། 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 ད་read after me, okay? Follow me. ཏ་ར་བཏགས་ཏྲ། ཏ་ར་བཏགས་ཏྲ། ཐ་ར་བཏགས་ཐྲ། ཐ་ར་བཏགས་ཐྲ། ད་ར་བཏགས་དྲ། ད་ར་བཏགས་དྲ། ཨོ་ཁེ། ད་འདི་ནེག་སི་ཡིན་ད། པ་ར་བཏགས་པྲ། པ་ར་བཏགས་པྲ། པ་ར་བཏགས་པྲ་རེད་ཅེ། པ་ར་བཏགས་པྲ། པ་ར་བཏགས་པྲ། ཕ་ར་བཏགས་ཕྲ། ཕ་ར་བཏགས་ཕྲ། བ་ར་བཏགས་བྲ། བ་ར་བཏགས་བྲ། དེ་ཚོ་བསམ་བློ་གཏོང་གི་མི་འདུག་མ་གཏོགས་འདི་གལ་སྲིད་ཀ་ར་བཏགས་ཀྲ་ཁ་ར་བཏགས་ཁྲ་ག་ར་བཏགས་གྲ་ཀློག་ཤེས་ཚར་ན་འདི་གསུམ་དང་འདི་གསུམ་འདི་ཀློག་ཤེས་ཚར་ངེས་ཡ་ད། ད་གལ་ཡོད་མ་རེད། པ་ར་བཏགས་པྲ། པ་ར་བཏགས་པྲ། པ་ར་བཏགས་པ་མ་རེད། བསོད་ནམས་ཆོས་སྒྲོན་ཡག་པོ་ཉན་འདི། པ་ར་བཏགས་པྲ། པ་ར་བཏགས་པྲ། པ་ར་བཏགས་པྲ་རེད། ཕ་ར་བཏགས་ཕྲ། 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 ཨོ་དེ་རེད་དེ་རེད། བ་ར་བཏགས་བྲ། བ་ར་བཏགས་བྲ། ནོ་བ། ནོ་ད། བ་ར་བཏགས་བྲ། བ་ར་བཏགས་བྲ། པ་ར་བཏགས་པྲ། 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 པ་པ། པ་ར་བཏགས་པྲ། ཕ་ར་བཏགས་ཕྲ། ཕ་ར་བཏགས་ཕྲ། བ་ར་བཏགས་བྲ། བ་ར་བཏགས་བྲ། པ་ར་བཏགས་པྲ། པ་ར་བཏགས་པྲ། ཕ་ར་བཏགས་ཕྲ། ཕ་ར་བཏགས་ཕྲ། བ་ར་བཏགས་བྲ། བ་ར་བཏགས་བྲ། པ་ར་བཏགས་པྲ། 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 ཕ་ར་བཏགས་ཕྲ། ཕ་ར་བཏགས་ཕྲ། ཕ་རེད་འདུག་ད་མི་འདུག་དེ་ལ། པ་ར་བཏགས་པྲ། པ་ར་བཏགས་པྲ། ཕ་ར་བཏགས་ཕྲ། ཕ་ར་བཏགས་ཕྲ། བ་ར་བཏགས་བྲ། བ་ར་བཏགས་བྲ། པ་ར་བཏགས་པྲ། པ་ར་བཏགས་པྲ། ཕ་ར་བཏགས་ཕྲ། ཕ་ར་བཏགས་ཕྲ། བ་ར་བཏགས་བྲ། བ་ར་བཏགས་བྲ། པ་ར་བཏགས་པྲ། པ་ར་བཏགས་པྲ། ཕ་ར་བཏགས་ཕྲ། ཕ་ར་བཏགས་ཕྲ། བ་ར་བཏགས་བྲ། བ་ར་བཏགས་བྲ། པ་ར་བཏགས་པྲ། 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 ཕ་ར་བཏགས་ཕྲ། ཕ་ར་བཏགས་ཕྲ། བ་ར་བཏགས་བྲ། བ་ར་བཏགས་བྲ། པ་ར་བཏགས་པྲ། པ་ར་བཏགས་པྲ། ཕ་ར་བཏགས་ཕྲ། ཕ་ར་བཏགས་ཕྲ། བ་ར་བཏགས་བྲ། བ་ར་བཏགས་བྲ། པ་ར་བཏགས་པྲ། པ་ར་བཏགས་པྲ། ཕ་ ཕ་ར་བཏགས་ཕྲ། ཕ་ར་བཏགས་ཕྲ། བ་ར་བཏགས་བྲ། བ་ར་བཏགས་བྲ། པ་ར་བཏགས་པྲ། པ་ར་བཏགས་པྲ། ཕ་ར་བཏགས་ཕྲ། ཕ་ར་བཏགས་ཕྲ། བ་ར་བཏགས་བྲ། བ་ར་བཏགས་བྲ། པ་ར་བཏགས་པྲ། པ་ར་བཏགས་པྲ། ཕ་ར་བཏགས་ཕྲ། ཕ་ར་བཏགས་ཕྲ། བ་ར་བཏགས་བྲ། བ་ར་བཏགས་བྲ། པ་ར་བཏགས་པྲ། པ་ར་བཏགས་པྲ། ཨོ་ཀེ། ད་ཅི་རེད། པ་ར་བཏགས་པྲ། པ་ར་བཏགས་པྲ། ཕ་ར་བཏགས་ཕྲ། ཕ་ར་བཏགས་ཕྲ། བ་ར་བཏགས་བྲ། བ་ར་བཏགས་བྲ། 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 པ་ར་བཏགས་པྲ། པ་ར་བཏགས་པྲ། ངས་ཏ་ལབ་མེད། ཁྱོད་ཚོ་ཏ་ལབ་འདུག་མཚམས་མཚམས། པ་ར་བཏགས་པྲ། པ་ར་བཏགས་པྲ། ཕ་ར་བཏགས་ཕྲ། ཕ་ར་བཏགས་ཕྲ། བ་ར་བཏགས་བྲ། བ་ར་བཏགས་བྲ། ཏ་ར། པ། No, no, sorry, sorry. པ་ར་བཏགས་པྲ། པ་ར་བཏགས་པྲ། ཕ་ར་བཏགས་ཕྲ། ཕ་ར་བཏགས་ཕྲ། བ་ར་བཏགས་བྲ། བ་ར་བཏགས་བྲ། པ་ར་བཏགས་པྲ། པ་ར་བཏགས་པྲ། ཕ་ར་བཏགས་ཕྲ། ཕ་ར་བཏགས་ཕྲ། བ་ར་བཏགས་བྲ། བ་ར་བཏགས་བྲ། པ་ར་བཏགས་པྲ། པ་ར་བཏགས་པྲ། ཕ་ར་བཏགས་ཕྲ། ཕ་ར་བཏགས་ཕྲ། བ་ར་བཏགས་བྲ། བ་ར་བཏགས་བྲ། ཨ་མ་གི་ཆུ། ཆུ་བཏུང་པས། པ་ར་བཏགས་པྲ། པ་ར་བཏགས་པྲ། ཕ་ར་བཏགས་ཕྲ། ཕ་ར་བཏགས་ཕྲ། བ་ར་བཏགས་བྲ། བ་ར་བཏགས་བྲ། འོ་ཡ། ད་བསྟན་འཛིན་ཟླ་སྒྲོན་གཅིག་ཀློག་འདི། པ་ར་བཏགས་པྲ། ཕ་ར་བཏགས་ཕྲ། བ་ར་བཏགས་བྲ། ཨོ་དེ་དེ་ར་ད། ད་ཡིན་ད། བསོད་ནམས་ཆོས་སྒྲོན་ལ་ཡིན་ད། པ་ར་བཏགས་པྲ། ཕ་ར་བཏགས་ཕྲ། ཕ་ར་བཏགས་ཕྲ། པ་ར་བཏགས་པྲ། ཝའོ། དེ་ར་ད། དེ་ངན་པ་རེད། ཡ་ད་ཁོ་ཨན་ཅིག་ཡིན་འདུག་བློ་བཟང་ཡིན། པ་ར་བཏགས་པྲ། ཨོ་ཡ། ཨོ་ཡ། ཕ་ར་བཏགས་ཕྲ། བ་ར་བཏགས་བྲ། ཨ་མ་ད་དཔེ་ཡག་པོ་ཀློག་བློ་བཟང་། ཨོ། ད་རུ་ཀློག་པ་ར་བཏགས་པྲ། པ་ར་བཏགས་པྲ། པ་ར་བཏགས་པྲ། བློ་བཟང་། I can't hear your voice actually. ཡང་ཡིན་ད། ཟླ་སྒྲོན་དེ་སྐད་མ་རྒྱག་ཡང་ཡིན་ད། བློ་བཟང་ཡིན་ད། བློ་བཟང་། ཀློག་ད་འདི། I said okay. I said okay. Can you hear me? Yeah, yeah, yes, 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 I can hear you. Okay. Three, two, one. པ་ར་བཏགས་པྲ། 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 ཝའོ། དེ་ར་ད། དངོས་གནས་ཁྱོད་ཚོ་དཔའ་བོ་རེད་ད། ད་ཡིན་ད། ད་འདི་གསུམ་དེ་ཡིན་ད། ལོ་ལ་གསུམ་དེ་དེ། ཨ་ཁུ་སེ། ད་ཤུགས་རྒྱག་ཤོག་སྐད་ཆེན་པོ་རྒྱག་ཤོག་ཨ་བོ། ཡ། མ་ར་བཏགས་མྲ། མ་ར་བཏགས་མྲ། ས་ར་བཏགས་སྲ། ས་ར་བཏགས་སྲ། ཧ་ར་བཏགས་ཧྲ། ཧ་ར་བཏགས་ཧྲ། ཨོ། མ་ར་བཏགས་མྲ། མ་ར་བཏགས་མྲ། ས་ར་བཏགས་སྲ། ས་ར་བཏགས་སྲ། ཧ་ར་བཏགས་ཧྲ། ཧ་ར་བཏགས་ཧྲ། ཧྲ། མ་ར་བཏགས་མྲ། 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 ས་ར་བཏགས་སྲ། ས་ར་བཏགས་སྲ། ཧ་ར་བཏགས་ཧྲ། ཧ་ར་བཏགས། ཧ་ར་བཏགས་ཧྲ། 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 མ་ར་བཏགས་ཧྲ། མ་ར་བཏགས། མ་ར་བཏགས་མྲ། Follow me, follow me. ཧ་གོ་སོང་། མ་ར་བཏགས་མྲ། མྲ། ས་ར་བཏགས་སྲ། ས་ར་བཏགས་སྲ། ཧ་ར་བཏགས་ཧྲ། ཧ་ར་བཏགས་ཧྲ། མ་ར་བཏགས་མྲ། མ་ར་བཏགས་མྲ། ས་ར་བཏགས་སྲ། ས་ར་བཏགས་སྲ། ཧ་ར་བཏགས་ཧྲ། ཧ་ར་བཏགས་ཧྲ། མ་ར་བཏགས་མྲ། མ་ར་བཏགས་མྲ། ས་ར་བཏགས་སྲ། ས་ར་བཏགས་སྲ། ཧ་ར་བཏགས་ཧྲ། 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 མ་ར་བཏགས་མྲ། མ་ར་བཏགས་མྲ། ས་ར་བཏགས་སྲ། ས་ར་བཏགས་སྲ། ཧ་ར་བཏགས་ཧྲ། ཧ་ར་བཏགས་ཧྲ། མ་ར་བཏགས་མྲ། མ་ར་བཏགས་མྲ། ས་ར་བཏགས་སྲ། ས་ར་བཏགས་སྲ། མ་ར་བཏགས་མྲ། མ་ར་བཏགས་མྲ། ས་ར་བཏགས་སྲ། ས་ར་བཏགས་སྲ། ཧ་ར་བཏགས་ཧྲ། ཧ་ར་བཏགས་ཧྲ། མ་ར་བཏགས་མྲ། མ་ར་བཏགས་མྲ། ས་ར་བཏགས་སྲ། ས་ར་བཏགས་སྲ། ཧ་ར་བཏགས་ཧྲ། ཧ་ར་བཏགས་ཧྲ། མ་ར་བཏགས་མྲ། མ་ར་བཏགས་མྲ། ས་ར་བཏགས་སྲ། ས་ར་བཏགས་སྲ། སྲ། ཧ་ར་བཏགས་ཧྲ། ཧ་ར་བཏགས་ཧྲ། མ་ར་བཏགས་མྲ། མ་ར་བཏགས་མྲ། ས་ར་བཏགས་སྲ། ས་ར་བཏགས་སྲ། ཧ་ར་བཏགས་ཧྲ། ཧ་ར་བཏགས་ཧྲ། མ་ར་བཏགས། མ་ར་བཏགས་མྲ། མ་ར་བཏགས་མྲ། ས་ར་བཏགས་སྲ། ས་ར་བཏགས་སྲ། ཧ་ར་བཏགས་ཧྲ། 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 མ་ར་བཏགས་མྲ། མ་ར་བཏགས་མྲ། ས་ར་བཏགས་སྲ། ས་ར་བཏགས་སྲ། ཧ་ར་བཏགས་ཧྲ། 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 ཡ། བློ་བཟང་ལ་ཡིན་ད། བློ་བཟང་། ཡ། མ། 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 ཀོང་ཇི་ཀློག་དང་། ཀོང་ཇི། མ། མ་ར་བཏགས་མྲ། ས་ར་བཏགས་སྲ། ཧ་ར་བཏགས་ཧྲ། ཨོ་དེ་རེད། Also, I can't hear your voice. Can you read again? Yeah. བློ་བཟང་ཡིན་ད། Okay. མ་ར་བཏགས། མ་ར་བཏགས་མྲ། མ་ར་བཏགས་མྲ། ར་བཏགས་མྲ། ཨ་ནི། མྲ། ལ། ཧ་བཏགས། མྲ། ས་ར་བཏགས། དེ་ཤི་མི་འགའ་ཡིན། ཡང་བསོད་ནམས་ཆོས་སྒྲོན་ཡིན་ད། བསོད་ནམས་ཆོས་སྒྲོན། རྒན་ལགས། ལ། མ། རྒན་ལགས། ལ། ལ། Yeah. I need to use the bathroom. ཡ་ཡ། འོ་རྒྱུགས་རྒྱུགས་རྒྱུགས། ཡ་བསོད་ནམས་ཆོས་སྒྲོན་ཡིན་ད། བསོད་ནམས་ཆོས་སྒྲོན། ཆོས་སྒྲོན་ལགས། འདི་ཀློག། མ་ར་བཏགས། མྲ། མ་ར་བཏགས་མྲ། ཨ་ནི། ས་ར་བཏགས་སྲ། ག་རེ་ཟ་ཡིན་རྒྱུ་ལ། ག་རེ་ཟ། ག་རེ་ཟ། ས་ར་ཏ། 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 ས་ར་ཏ་ས། ཨོ་ཨ་ནི། ཧ་ར་ཏ། དེ་ཡ་བསོད་ནམས་ཆོས་སྒྲོན། ནོར་སྒྲོན། ནོར་སྒྲོན་ག་འདྲ་བླུགས་ད། ནོར་སྒྲོན་ཡིན་ད་ནོར་སྒྲོན། མ་རེད་མ་རེད། ཟླ་སྒྲོན་ཡ། སོ་རི་སོ་རི། སོ་རི་ཡ་ཡིན་ད། ན་ར་ཏ་ན། ཏ་ར་ཏ་ཏ། ཧ་ར་ཏ་ཧ། ཨོ་དེ་ར་ན་ཟླ་སྒྲོན་ཡག་པོ་བླུགས་སོང་། ཡང་ཅུང་ངས་མགོ་ནས། ཧ། འདི་ངས་གི་འདི་རྩིས་ར་ཅིག་འདུག་དེ་ནོར་ནོར་སྒྲོན་ལ་ཅིག་རོ། ངས་ད་ཟླ་སྒྲོན་ཟླ་སྒྲོན་ལ་དེ་རེད། དེ་ངས་ད་འདི་ནོར་ཁྱེད་རང་ལ་ཟླ་སྒྲོན་རོ། ངས་ནོར་སྒྲོན་ལ། ཧ་ར་ཏ་ཧྲ། ཧ་ར་ཏ་ཧྲ། ཡ། ཧ་ར་ཏ་ཧྲ། ཡ་བསོད་ནམས་ཆོས་སྒྲོན་ཡིན་ད། ཡ་ཡ། མ། མ་ར་ཏ་མ། དེ་རེད་དེ་རེད། ས་ར་ཏ་ས། ཨོ་དེ་རེད་དེ་རེད། ཧ་ར་ཏ་ཧ། ཨོ་དེ་རེད། ཁྱོད་རང་པཱ་ལགས་ལ་ར་ནི་ཤིང་དང་མགྱོགས་པོ། Oh, Daddy, why are you wearing two layers of clothing? Where are you going? ད་མ་འཛི་ར་ཚུ་དེ་སྐད་བཤད་མ་ང་། ཡ་ཁ་ཉོ་མ་རེད། འཛི་ར་ཚུ་དེ་དུ་ནི་བཤད་གོ།